ཨ་མ་ལགས། བུ་ལོག་ཕེབས། ཏང་ཏ་ར་རང་ཏང་ཏང་། ཏ་ཏང་ཏ་ར་རང་ཏང་ཏང་། ཏང་ཏ་རང་ཏ་ཏང་ཏ་རང་ཏ་ཏང་ཏ་རང་ཏ་ཏང་། ཨ་མའི་ནོར་བུ་ལོག་ཡོང་པས་ལས་ཀ་དཀའ་ལས་ཁག་ལོས་བྱུང་། བུ་རང་དགའ་བསུ་བྱེད་ཡག་གི་ཚགས་ཤའི་གྲང་ཚལ་བཟོས་ཡོད་དོ། ཉོ་རོགས་ལེན་པར་ཡོང་གི་ཡོད་དོ། དེ། ཨ་མ་ལགས། ཏང་ཏ་ར་རང་ཏང་ཏང་། དངོས་གནས་ཚགས་ཤའི་ལེན་པ་ཟེར་དུས་དམ་པ། ཞིམ་མདོག་ཁ་པོ་བཟོས་གནང་འདུག་ག། བཟོས་འདུག་ཨ། ཨ་ཙི་ཨ་མ་ལགས། ཤ་ཉོ་ག་ག་དུས་ཐེབས་པ་ནི། ཤ་ཉོས་མེད། ཨོ། ད་རང་ཞོགས་ཀས་སྔ་པོ་ནས་སྲུ་མོ་ལགས་ནང་ལ་ཚུར་སྐྱེལ་ག་སླེབས་བྱུང་ང་། ག་རེ། སྲུ་མོ་ཤ་སྐྱེལ་ག་སླེབས་སོང་ཨེ། ཨོ། ཨ་ཙི་སྙིང་རྗེ་འདུག། དངོས་གནས་བྱས་ན་ང་ཚོས་ཤ་ཉོས་བྱས་སྲུ་མོ་ཕར་སྐྱེལ་དགོས་རེད་པ་ནི། ཨ་ཙི་བུ་རང་ནི་སེམས་ཁྲལ་བྱེད་དགོས་མི་འདུག་གོ། མི་ཚོ་སྣང་དག་མི་འདུག། ཨ། སྲུ་མོས་ཤ་སྐྱེལ་བྱས་ག་རེ་ཟེར་གི་འདུག་ཨ་མ། སྲུ་མོས་ཨེ། ཨོ། ཨ་ཅག། ད་རེས་ཀྱི་ཤ་འདི་ང་རང་འདམ་གཞུང་ལ་ཕྱིན་བྱས་གཡག་བཀྲ་ཤིས་ཁོའི་རྐང་པ་གསོན་པོ་ཁོ་ར་བཅད་བྱས་ཁྱེར་ཡོད་ད་ས། ཨ། གཡག་བཀྲ་ཤིས་ཀྱི་རྐང་པ་གསོན་པོ་བཅད་བྱས་ཨེ། ཨ་ཙི་བུ་རང་ནི་གད་མོ་མ་བགད་ད་དེ། སྲུ་མོས་འདི་འདྲ་ཟེར་གི་འདུག་ནི། ཨ་མ། དྲང་པོ་བཤད་པ་ཡིན་ན། ང་ལས་སྲུ་མོ་རྒྱུན་རིང་པོ་ཐུག་མ་བྱུང་། ཨ་མ་རང་གིས་ཏོག་ཙམ་སྒུག་དང་བུ་ལོག་འགྲོ་ཡོད་རེད་ཟེར་ལབ་མེད་པས་ནི། བྱས་ཙང་། བུ་རང་ལོག་སླེབས་འགྲོ་ཡོད་རེད་ལབ་རེད་པ། ཨོ། ད་ག་ཨ་ནི་ཡིན་ན་སྲུ་མོ་རྦད་དེ་ཚ་གི་ཚ་གི་བྱེད་ཀྱི་དེ། ཨ་ཙི་ཨ་ཅག་ལྟོས་ཨ། བུ་ལོག་སླེབས་འགྲོ་ཡིན་ན་དེ་ལས་ང་ཅིག་འགྲོ་གི་ཡིན་དོ། དོན་གྲུབ་ཁོའི་ལས་ཀ་ཨ་ཅག་རང་ལ་བློས་བཀལ་བཞག་ཡིན་དོ་ས། ཨ་སྲུ་མོ་ཧིུག་ལོག། སྲུ་མོའི་ལས་ལ་འདོག་ལ། བྱས་ཙང་ག་བྱས། འོ་ད་ངས་ད་ག་རང་བསམ་བྱུང་ང་། ཚགས་ཤ་རྐང་པ་གཅིག་གི་ལས་ཀ་ཞིག་ད་མི་བཀོད་སྒྲིག་བྱེད་རྒྱུ་སྐྱིད་དྲག་ཐག་ཆོད་པ་རེད་པ། ཨ་ཙི་ཨ་མ། ད་ཡང་འདི་འདྲ་ཟེར་གི་མེད་ད། ཨ་ནི། ཨ་མ་རང་ལྟོས་ད། ད་ཤག་ལས་ཁུངས་ནང་ལོགས་ལ་མི་ཞིག་བཅུག་པ་འདུག་ཨ། ཨོ། ཡིག་ཚད་བརྒྱུད་རིམ་མང་པོ་བཏང་བྱས་ཡོང་དགོས་རེད་མ་གཏོགས། ང་ཉར་ཆོག་པའི་དབང་ཆ་ག་པར་ཡོད་རེད། ཨ་ཙི། བུ་རང་སེམས་ཁྲལ་མ་བྱེད་ད། མི་ཚོ་བུ་དོན་གྲུབ་ཡིག་ཚད་བཏང་བྱས། ཨེ་ཀྲའོ་ས་དེ་བཟོས་ཚར་ཤག། ཨ་མ། དོན་གྲུབ་ཨེ་ཀྲའོ་ཡིན་ནའི་འདུག་ཨ། ལས་ཁུངས་ནང་ལོགས་ཀྱི་སྲིད་སྤྱི་ལ་ཉར་ཆོག་པའི་དབང་ཆ་ཨ་མ་རང་བུ་ལ་ཡོད་མ་རེད། ཨ། ཧ། ད་ཡིན་ནི་སྤུན་ཀྱག་ལ་སྤུས་འདུག་ཨང་གོ་དེ། ཨོ་ཙི། བུ་དོན་གྲུབ་དེ་ལས་ཁུངས་ནང་ལ་ཡ་སྲིད་སྤྱི་ལ་བཅུག་རོགས་གྱིས་ཟེར་བ་རེད་མ་གཏོགས་གོ་གནས་སྤྲད་རོགས་གྱིས་ནི་ཟེར་གོ་བ་མ་རེད། ག་རེ་འགན་ལྕི་པོ་བྱེད་ཡ་དོ། ཨ་ལས། ཨོ། ད་འགོ་ཁྲིད་ཆགས་ཙང་ལས་རྒྱུ་འབྲས་སྤངས་པ་ཡིན་ཟེར་བ་རེད་རེད་པ། ཨ་ཙི་ཨ་མ། སྐད་ཆ་དེ་ག་རེ་བཤད་དགོས་རེད། ཨ་ཙི། ཨ་ད་ག་མ་རེད་པས་ནི། བྱས་ན་རང་ཤོད་ད། ཨོ། སྲུ་མོས་རང་ལ་ཡ་ཡག་པོ་ག་ཚད་བྱས་བྱུང་། བྱམས་པོ་ག་ཚད་བྱས་བྱུང་། སྲུ་མོའི་ལག་པ་ནས་མཉེས་པོ་ག་ཚད་བཟས་པ། ད་འདི་གས་ཚང་མ་ལོག་བརྗེད་ཚར་བ་རེད་པས། ཨ་ཙི་ཨ་མ་དོ་ཚོ་ངས་གོ་བ་བྱེད་ཀྱི་རེད་ནི། ཨ་ནི། ག་རེ་བྱས་པ་རེད་ནི། སྲུ་མོས་རང་ལ་ཡ་རེ་བ་འདི་གས་ཙམ་ཅིག་བཏོན་ནས་ལས་རང་གིས་སྒྲུབ་འདོད་མ་བྱས་ག་རེ་བྱས་པ་རེད་ཨ། ཨ་ལས་ཨ་མ་རང་ངས་བཤད་པ་ཉན་ད། ལྟོས་ད། སྲུ་མོས་དེ་རིང་ཚགས་ཤ་རྐང་པ་གཅིག་བསྐྱལ། དོན་གྲུབ་ལ་ལས་ཀ་འཚོལ་དང་ལབ། ང་ཚོས་སྲུ་མོར་གོ་སྐབས་སྤྲད་པ་རེད་པ། ཨོ་ཨ་ག་རེ་བྱེད་ཀྱི་རེད། གཞུག་གུ་སྲུ་མོས་གཡག་རྡོག་རྡོག་གཅིག་འཁྱེར་ཡོང་བྱས་སྲུ་མོ་མོ་རང་ལས་ཀ་འཚོལ་དང་ཟེར་གྱི་རེད། ཨ་ལས། ཨ་མ་རང་ངའི་མདུན་ལམ་དེ་སྲུ་མོའི་རྐང་པ་ནང་བཞིན་ཀྱོག་ཀྱོག་བཟོ་དགོས་བསམ་བྱུང་ངས། ཨོ་ཙི་ཏུ་ད་ལྟ་དེ། ཨོ་ཙི་ད། སྤུ་གུ་དེ་སྐད་ཆ་བཤད་སྟངས་ངན་པ་ལ་ཨ། ཨོ། ཨ་ཙི། རང་གིས་སྲུ་མོ་ཡ་རོགས་པ་བྱེད་རྒྱུ་ཕར་བཞག་ད་དུང་སྐད་ཆ་བཤད་སྟངས་ངན་པ་དེ་འདྲ་བཤད་བྱས། ཨ་ཙི་ད་ང་ནི་གང་འདྲ། ཨ་ཙི་ཨ་མ། ཨ་ལས་ཨ་མ་རང་ངས་བཤད་པ་ཉན་ད། ད་འགྲིག་སོང་། རང་གིས་སྲུ་མོ་བརྩི་གི་མེད་ན་ཨ་ནི་ང་ཡང་ཨ་མ་བརྩི་མི་དགོས། ཨོ། མ་གཞི་ནས་ཤ་དེ་ད་རང་ཞོགས་ཀས་སེང་འབྲུག་ཁོ་སྟེར་བཞག་དེ་ཏག་ཏག་ཡིན། དེ་ཨ་མ། སེང་འབྲུག་ཨ་ཙི་ཨ་མ། ཨ་མའི་སེང་འབྲུག་ཤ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 ། ཧོ། ཙི་ལ། ད་གཟིགས་གནང་ད། ངའི་ཨ་མའི་སྐད་ཆ་བཤད་སྟངས་ད་ག་རང་བུད་ཉན་པ་ལ་ལ། ལ་ཀོང་། ཨོ། ཨ་ལ་ཆེ་ཉ་ལ་ཉ། ཨ་ལ་ཝང་ཞིག་ཏུང་ཨ། ཡོ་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 ཡོ། སྡོད་ད་ཡ་སྡོད་ད། འོ་རེད་ཏག་ཏག་ང་ལས་དོན་དག་ཅིག་རང་སྙན་སེང་ཞུ་ཡ་ཡོད། ཡང་གང་བྱས་སོང་། ཨ་ཙི། འདི་འདྲས་དངངས་སྐྲག་མ་བྱེད་ད། ད་ཞག་ལས་ཀ་བྲེལ་བ་ཚ་པོ་ཞིག་འདུག་ཨ། དེ་ནང་མིའི་ཕྱུག་པོ་བཟོ་ཡ་དེ་གས་རྦད་བྱེད་བཞག་ག་ན། ང་ནི་དོན་དག་གང་ཡིན་འགྲོ་བསམ་བྱུང་། ཕྱུག་པོ་བཟོས་ཚར་སོང་། ཨ། ག་དུས། ཁ་ས་རང་། ངའི་རོགས་མོ་ཀྲེན་ཀྲེན་མོས་ང་ཚོ་ནང་མི་ཡུག་འདི་ལ་ཕྱུག་པོ་སི་ཏི་ཙ་ནས་མི། ཨ་མ་ལགས་ལ་སྣམ་བུའི་ཕྱུ་པ་སྣུམ་ཙི་ཙི་ཅིག་ང་ལ་ཤེ་མའི་ཕྱུ་པ་ཡང་སི་སི་ཅིག་ཨ་ཅོ་རང་ལ་པགས་བཙགས་ཕྱུ་པ་དྲོ་སུབ་སུབ་ཅིག་ཨོ་ལོ་ཁོ་ལ་འཐེན་མའི་ཕྱུ་པ་སི་ཏི་ཙ་ནས་འོད་ཐིང་ངེ་བདེ་བ་ཅིག་བཟོས་ནས་བསྐྱར་སུ་མི། ཡ། རང་གྲོགས་མོས་ཕྱུ་པ་སྐྱེལ་བྱས་སྐད་ཆ་ག་རེ་བཤད་ཀྱི་འདུག་ནི། ངའི་རོགས་མོས། ཨོ། ཁྱེད་རའི་ཅོ་ཏོ་ལས་ཁུངས་འགོ་ཁྲིད་མ་རེད་པས། ཁོང་ཚོའི་ལས་ཁུངས་ལོ་རེའི་དུག་སློག་བཟོ་ཡ་རྣམ་གྲངས་དེ་ཤར་རྒྱག་ཁོ་རང་ངའི་ཚོང་ཁང་ནང་བསྐྱལ་བ་ཡིན་ན། ངས་ཁྱེད་རང་སྐྱིད་ཤང་བྱས་སང་ཉིན་ལ་ལུས་ཡོང་ལ་ཁྲིད་ཡོང་། སེ་གེ་ཨ་ཅོ། དགོངས་པ་རྩ་བ་ཉིད་ནས་མ་ཚོམ་ཨ། རང་གི་གྲོགས་མོའི་རོགས་པ་ཞིག་གཏོང་ཨ། ངས་བྱེད་ཐུབ་ཀྱི་མ་རེད་དོ། ཨ་ལ། ཨ་ལ་རྒན་ཅི་དེ་མ་ཅི། ཉ་འོ་མ་ཚ་མོ་ནས་གང་བཏུང་ཨ། འོ་མ་ཚ་བོ་དེ་ཨེ། ད་རང་གི་འོ་མའི་ནང་ལོགས་ལ་རྦད་དེ་སྦྲང་རྩི་དང་བུ་རམ་གྱིས་བརྒྱངས་འདུག་ཨ་ནི། སྦྲང་རྩི་དང་གོ་རོང་། གྲོགས་ནི་རང་མ་འབའ་ཡིན་ཏེ། ད་ཡང་ཨ་ཅོ་ནི་ང་ལ་བརྙས་དགོས་འདུག་པ་ནོ། ཨ་ལས་རང་ངས་བཤད་པ་ཉན་དང་། ད་ཤག་འདུག་ཨང་། ཅ་ལག་ཅིག་ཉོས་པ་ཆ་བཞག་པ་ཡིན་ན། སྒོར་མོ་སྟོང་ཕྲག་ཁ་ཤས་ཅིག་ལས་ཕྱིན་མེད་ནའི་འདུག་ཨང་། ཀུང་སི་གསུམ་བསྡུར་བ་བྱས་བྱས་ཀུང་སི་གཅིག་བདམས་དགོས་རེད་མ་གཏོགས། ང་ཐག་ཆོད་པའི་དབང་ཆ་ག་པར་ཡོད་རེད་ནི། ཨ་ཅོ་ཁོ་རེ། ཨག་ཆེས། ངའི་རོགས་མོ་ལ། གཡས་སྐོར་རིག་གནས་ཀུང་སི་བྱས། གཡོན་སྐོར་རིག་གནས་ཀུང་སི་བྱས། ཡང་སྐོར་རྐྱང་སྐོར་རིག་གནས་ཀུང་སི། གསུམ་བཏགས་ནུ། ཅ་ལག་མ་མཐོང་གོང་ནས་ཀུང་སི་གསུམ་ཐོན་ཚར་བ་རེད་པས། ཕེ་ལ། འོ་འདུག་སེ་བྱས་ཡང་སྐོར་རྐྱང་སྐོར་བརྒྱབ་པ་རེད་པ། ནོར་སྲིད་སྒྲིག་སྲོལ་ལས་འགལ་གྱི་ཡོད་རེད། ག་གིའི་ནོར་སྲིད། ད་ཨ་ན་འོ་ན་ང་གཉིས་བཟའ་ཚང་ཧྲུའུ་ལ་བརྩེ་དུང་རྐང་གཅིག་གི་མོ་པ། ཨ་ཙི་ད་རང་གི་སྐད་ཆ་དེ་ཆོ་གར་ཏོག་ནི། སྔས་མ་ཡིན་ན་ནི་ངས་གང་བཤད་ནས་ཡོ་ཡོ་老婆 ཡོ་ཡོ་老婆 ཟ་ཅིག་གི། ད་ལྟ་ནི་རུ་གུ་ཏྲི་ར་ཆེ་ཁ་ཆེ་བ་དང་མཇིང་པ་ཡི་སྦོམ་རུ་སྦོམ་རུ་ལག་པ་ཡི་རྡོག་ཁ་ཆེ་བ་ཆེ་ལག་པ་ངས་རྡོག་ཤིང་ཡོད། ཧ་གོ་ར་ཆེ་ཨ། ཨ་ཅོ་རང་ལས་ཁུངས་འགོ་ཁྲིད་བས་མ་པ་ནང་ནས་འགོ་ཁྲིད་ང་བས་དོ། ཨོ་ཡོ་ཡོ་ཡོ། ཨ་ཙི་འདི་འདྲ་མ་ཤི་ད་ཡ་མ་སྡོད་ད་ཨ་ལས་མ་སྡོད་ད། ཨ་ལས་དུ་ཝང་། རང་ངས་བཤད་པ་ཉན་ད། ད་ལྟ་རང་གི་གྲོགས་མོས་ཕྱུ་པ་ཁ་ཤས་བསྐྱལ། འདི་འདྲའི་རེ་ལྟོས་དམ་པ། རྗེས་མ་དུང་ཏོ་འདི་ལས་ཤུགས་ཆེ་རེ་ཡག་ཡིན་པ་གཏན་འཁེལ་རེད། འདི་ལས་ང་རང་ཚོ་གི་དུང་ཨ། ད་ལྟ་ཆུ་མ་ཤོར་གོང་ནས་ཆུ་རགས་དེ་བརྒྱབ་བཞག་ན་མ་གཏོགས་ཁྱོན་ནས་ཡོང་གི་མ་རེད། ཨ་མ། ཧེ་དེ་འདུག་བྱས་སོང་ན། ང་རོགས་མོའི་མདུན་ལ་སྨན་རྩི་གཡུག་གཡུག་མ་པ་ཨེ། ད་རུང་ངའི་ས་ཡ་ཨ་ཙི་ད་ང་ཕ་ང་ལ། ཨ་ཙི་ནང་གི་ཨ་མ་ཨ་ལས་ངས་བཤད་པ། ཧ། ག་གི་ནང་གི་ཨ་མ། བ་ནི་ཏུང་ཤེས་ཤིམ་དྲག་ཧ་གོ་སོང་། ངས་བྱེད་སྟངས་འདི་ལ་ནུག་བལྟས་པོ། ཕྱི་ལ་སྐྱེ་དམན་འོ་མ་ཅིག་བཙག་མི་འགྲོ་བསམ་གི། ཡ་ཡ་ཡ་ལྟོས་དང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 ། ད་ཡིན་ན་སྤོས་འདུག་ལ། ཨ་ཅེ་དང་ཨ་མ་གཉིས་ཆ་ལོ་འཕྲོད་སོང་ད། འོ་ཙི་ལ་ཝེ། ཏིག་ཅིག་ཏ་ཏིག་ཅིག་ཏ་ཏིག་ཅིག་ཏ་ཏ་ཏིག་ཅིག་ཏ་ཏིག་ཤི་ཏ་ཏིག་ཤི་ཏིག་ཤི་ཏ་ཝེ། ཏིག་ཤི་ཏ་ཏིག་ཤི། ཝེ། ཨ་ཙི། པཱ་ལགས་ལོག་ཕེབས་གོ་ལ། ད་སྐུ་མཁྱེན་གོ། ཐེ་བའི་ཞབས་རོལ་སོགས་དེ་མ་འཁྲབ་ད། ཚུལ་མིན། ད་རང་སྐུ་མཁྱེན་མི་རྒན་པར་དང་ལོ་གསར་སླེབས་འགྲོ་འདུག་ནང་ལ་རོགས་པ་ཏེག་ཙི་ཏེག་ཙི་ར་བྱེད་དང་གོ། པཱ་ལགས་ལ་མི་ཐུགས་ལོ་མེད་པ་མི་ཤེས་ཤེས་སོགས་ཐོན་གྱི་མི། ནང་རོགས་པ་དང་བྱེད་བྱེད་བྱེད། ནང་རོགས་པ། ཨོ། ཨོ་རེད། པཱ་ལགས་པཱ་ལགས་པཱ་ལགས། ཐུགས་ཁྲལ་མ་གནང་། ཐུགས་ཁྲལ་མ་གནང་ཞིག་ད་ལོ་ཡིན་ན་ང་རང་ཚོའི་ནང་གི་སྡེར་ཁ་ཆ་ཚང་ལོ། ངས་གྲ་སྒྲིག་བྱས་ཚར། སྡེར་ཁ་ཉོས་ཚར་ཨེ། ཡིན་གོ་ཆོག་ག་དུས། ངའི་རོགས་པས་སྐྱེལ་ག་སླེབས་སོང་། འོ་ལ། རང་རོགས་པས་སྐྱེལ་སོང་ཨེ། ཨོ། ཧོ་ཙི་ལ་མི། ད་ད་ཆ་ཉི་མ་ཁ་ཤས་ཅིག་ནང་ལ་སྐྱེལ་མཁན་དེ་མང་རུ་མང་རུ། ཨ་ཙི། དེ་དུས་ཡིན་གོ་ཆོག་པཱ་ལགས་རང་བུ་ང་ཆུ་ལོག་དེ། ཧྲའོ་ཡེར་ད་ཡང་། ག་རེ་ཧྲའོ་ཡེ། ཨོ་ལ། འདི་ང་ཡར་སྐྱེལ་ཡག་རྩིས་རྒྱག་གོ་རེད་ཧ་གོ་འདུག་གས། ལ། མ་གཞི་གོ་ནས་རང་གྲོགས་པོ་སྡེར་ཁ་སྐྱེལ་བྱས་ག་རེ་ཟེར་གི་འདུག་ད། སྡེར་ཁ་སྐྱེལ་བྱས་ལ། ཨོ་འདུག་སེ་ལ། ཤུང་ཏེ། རང་གི་པ་ཕ་འགོ་ཁྲིད་མ་རེད་པས། བྱས་ཙང་ང་ཚོ་大学生创业གི་ལམ་ཁ་འདི་ངར་སྐྱོད་支持མང་ཙམ་བྱེད་རོགས་བྱེད་ཟེར་གི་འདུག་ཨ། 大学生创业。 སྔོན་དུས་ཀྱི་ཀླད་པ་འགུལ་བྱས་ཚོང་ལས་གསར་གཏོད་མ་བྱས་པ་བྱས། ད་ལྟ་གོ་ནས་ཚོང་པ་གཡོ་སྒྱུ་ཅན་དེ་ཚོ་ཡང་སློབ་སྦྱོང་བྱས་བྱས། ཨ་ལས། འགོ་ཁྲིད་ལ་རྩིག་དམག་བཅའ་སྟངས་བྱེད་ཀྱི་ཡོད་པས་ཨ། དེ་འདྲའི་དུ་མ་གསུང་གོ་མི། ང་ཚོ་ལོ་ཆུང་ཆུང་མེད་གོ་སྐབས་ཏོག་ཙམ་སྤྲད་འོར་བ་ནི། རེད། ལོ་ཆུང་ཆུང་ལ་གོ་སྐབས་སྤྲད་དགོས་རེད། ཡིན་ནའི་སོ་སོའི་འཇོན་ཐང་གིས་འགྲན་རྩོད་ལ་ཞུགས་བྱས་གོ་སྐབས་རག་པ་བྱེད་དགོས་རེད་མ་གཏོགས། ད་ལྟ་གོ་ནས་ལྐོག་ལྐོག་སུད་སུད་ཡིན་འདྲ་ག་རེ་ཡིན་པའི་དགོས་རེད་ཨ། ལ། ལྐོག་ལྐོག་སུད་སུད། རེད་རེད་རེད། པཱ་ལགས་རང་དེ་འགོ་ཁྲིད་ཏོག་ཙམ་ཆགས་བཏང་མི་བྱམས་སྙིང་རྗེ་དང་ཚང་མ་བརྗེད་འདུག་ཨ་ནི། དེ་ད་ལྟ་པ་ཕ་གིས་བཤད་སྟངས་འདི་རེད་པས་ཨ། མ་རེད་པས། ནམ་རྒྱུན་པཱ་ལགས་རང་ང་སློབ་གསོ་ག་འདྲས་རྒྱག་ཡོད། བུ། ལྟོས་དང་། དེ་རིང་ཁ་སང་སྤུ་གུ་དེ་ཚོ་འཚོ་བ་སྐྱིད་པོ་རེད། ད་ཡིན་ནའི་བསམ་བློའི་གནོན་ཤུགས་ཚ་པོ་དང་འགྲན་རྩོད་ཆེན་པོ་རེད་ད། ཨ་ཙི། སྙིང་རྗེ་འདུག་ད་ལྟ་མི་དེ་རོགས་པ་བྱེད་རྒྱུ་ཕར་བཞག་ འདི་བྱས་ན་འགྲིག་གི་མི་འདུག་ཕ་གི་བྱས་ན་འགྲིག་གི་མི་འདུག་རྫོགས་རྒྱུ་མེད་པ་བཤད་ཡག་འདུག་མི། ཡ། རང་ལས་ངས་བཤད་པ་ཉན་དང་། ད་ལྟ་ཆུང་དུས་ནས་དུའང་སོ་སོའི་འཇོན་ཐང་ལ་བརྟེན་བྱས་ལས་ཀ་མ་བྱས་བྱས་གང་ག་ལོག་མི་ལ་རེ་གི་བསྡད་པ་ཡིན་ན། གཞུག་གུ་རང་ལས་ཀ་ག་འདྲ་བྱེད་མཁན་ཡིན་པ་ཨ་བུ། ག་རེ། ཨ་བུ། རེད། ང་པཱ་ལགས་རང་སྤུ་གུ་ཆུང་ཆུང་རེད་པས་ནི། ཡ། ངའི་སྤུ་གུ་ཆུང་ཆུང་རེད་འདི་སུའི་སྤུ་གུ་རེད་འདི། ང་ཕ་སུ་ཀྲུང་ཅོག་སུ་འདུག་ག་ནི། ལྟོས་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 ད་ལྟོས་ད་ད། ཨོ་ཙི་ལགས། མི་ཚང་འདིའི་ནང་ལོགས་ལ་མི་གསུམ་ཆ་ལོག་ཨ་སི་བསགས་པ་ནང་བཞིན་བྱས་འབར་ཚར་ཤག་ད། སི་ད་ད། ད་ཤ་ཡིན་ན་མི་མང་པོ་ཅིག་གིས་ག་རེ་ཤེས་ཀྱི་ཡོད་རེད། ད་ལྟ་འགོ་ཁྲིད་བྱེད་བྱ་ཁྱོད་ག་རེ་ཡོད་རེད། དབང་ཆ་ཡིན་བེད་སྤྱོད་བཏང་བྱས་རྫིག་པོ་ནི་བྱེད་ཡག་ཡོད་མ་རེད། ད་ཡིན་ན་ད་ཆ་ང་འགོ་ཁྲིད་ཅིག་ཆགས་ཡོད་དུས་དམ་པ། ངས་དབང་ཆ་གང་བྱུང་མང་བྱུང་གི་བེད་སྤྱོད་བཏང་ཡག་གི་བསམ་བློ་ཁོ་རང་འཁྱེར་མྱོང་མེད་ལ། ལྐོག་ཟ་ལྐོག་རྔན་བྱེད་ཡག་གི་བསམ་བློ་རྩ་བ་ཉིད་ནས་འཁྱེར་མྱོང་མེད། ད་ཡིན་ནའི་ལས་ངའི་ནང་མི་དང་ཕ་མ་སྤུན་མཆེད་ཀྱིས་ངའི་ལས་ཀ་ཡ་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་གནོད་སྐྱེལ། ཟིང་སྐུལ། གནོན་ཤུགས་སྤྲད། ད་དེ་ང་ག་རེ་ཡིན་ཟེར་ལབ་དགོས་རེད་ལ། སུས་གནོད་སྐྱེལ་ཏོ། སུས་ཟིང་སྐུལ་སོང་། སུས་གནོན་ཤུགས་སྤྲད་ཀྱིས། ཡ། ཁྱེད་རང་ཚོ་གསུམ་ཁྱོད་ཚར་བ་མ་རེད་པས་ནི། ཨ་ཙི། བུ། ཨ་ལས་ངེད་ལ་རླུང་དེ་འདྲས་མ་བྱེད་ད། མ་གཞི་ནས་རང་གིས་ཁོ་ཚོས་ག་རེ་བཤད་མེད་ཉན་པས་མ་གཏོགས་ང་ཚོས་ག་རེ་བཤད་ཀྱི་ཡོད་མེད་རང་གིས་ཧ་གོ་བཅུག་གས། དེ་ག་བྱས་གཅིག་བཤད་འོ་དང་ནམ་སང་ཡོང་བཤད་མོ་པས་འགྲིག་བཤད་མོ། འོ་ཚོའི་ཇ་ལོག་ར་ཉན་མི་ནུ་ཡིན་བྱས་ཙང་། བྱས་ཙང་པཱ་ལགས་རང་གིས་ངས་འདི་བྱས་ན་འགྲིག་མ་རེད། ཕ་གི་བྱས་ན་འགྲིག་མ་རེད། སོ་སོ་ཉོ་གྲོགས་སོ་བྱེད་ཀྱི་འདུག་ཨ་ནི། ཡ། ད་བྱས་ན་ཁྱེད་རང་ཚོ་གི་ཡ་ནི་སྐད་ཆ་ག་རེ་བཤད་པ། ངས་སོ་མོ་ཡ། ཀོ་ཅི་སོ་མོ། ད་སྤུན་ཀྱག་གི་འདུ་ཤེས་ཡོད་ན་ཤ་ཁྲག་གི་བརྩེ་དུང་བཅངས་རྗེས་ངའི་སྤུ་གུའི་མདུན་ལམ་འཕྲོ་བརླག་མ་བཏང་རོགས་གྱིས་ལབ་ཡིན་ད། ངས་རོགས་མོ་ལ་ཀུ་ཀྱི་ད་རོགས་མོའི་ལ་རྒྱ་ཡོད་ན་ངའི་ཟླའུ་བཙོང་ཁང་པོ་ལ་སྐྱག་རྫུན་མ་བྱེད་དུ་བྱའོ་ཡིན། ངས་ཤུང་ཏི་ལ་ཡ། ཀུ་ཅི་ཤུང་ཏི་ལ་རྒྱ་ཡོད་པ་ཡིན་ན་ངའི་པཱ་ལགས་ཀྱིས་མང་ཚོགས་ཀྱི་སྣེ་ཁྲིད་མི་འདུག་མང་ཚོགས་ལ་ཡ་གོད་ཆག་ཆེན་མོ་བཅུག་རོགས་ཟེར་ལབ་ན་ཡང་། ཡ། ཁྱེད་རང་ཚོ་དངོས་གནས་སྐད་ཆ་འདི་འདྲ་བཤད་པས། ཡིན་དགོས་བྱུང་། ཨ་ཙི་ཨ་མ་ལགས། ང་ནི་སེམས་ཁྲལ་ཅིག་བྱུང་ཐུགས་རྗེ་གནང་། འགྲིག་ཤག་བུ། འོ་ད་སོ་སོའི་གཡས་གཡོན་གཅིག་པོ་བསམ་བྱས་ཏེ་ཏང་དང་མི་དམངས་བཀའ་དྲིན་ལ་ཡང་བསམ་ཤེས་མ་བྱས་པ་ཡིན་ན་ལས་རྒྱུ་འབྲས་རྔམ་བརྗིད་མ་གཏོགས་འཁོར་དོ། རེད་ད་ཨ་མ་ལགས། དེ་ཡང་ངའི་སེམས་ལ་བཞག་གི་ཡིན་ད། ཨ་ཙི་ནང་གི་ཨ་མ། ཡ། རང་ལས་ཡག་ཅིག་ཟེར་གི་ཡིན་ད། གང་བྱེད་དོ་ཨ་ཅོ། དྲང་པོ་བཤད་ན་ང་ལ་ས་ཡག་སི་ཡག་དང་དགུ་ཤེས་མི་ནུག་ངས་ཨ་ཅོ་རང་བཤད་གོ། བཟའ་ཚང་ངན་པའི་ཁ་དང་ཟུར་ཟའི་ངན་པའི་འཕྲུལ་ལ་མགོ་འཁོར་ན་ཏང་དང་མི་དམངས་བཅངས་པའི་བརྩེ་དུང་བརླག་བྱས་ཇ་སྟོང་རྐང་གཅིག་བཙོན་ཁང་ནང་ལས་ཀ་དང་། ནག་པོ། ཡ། བསྡད་ཤོག་དང་པཱ་ལགས་བསྡད་ཤོག་དང་ཡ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 ། པཱ་ལགས། ངའི་པཱ་ལགས་ཁྱེད་རང་ལ་ཡ་རྒྱབ་སྐྱོར་ཆེན་པོ་ཡོད་ད། ད་ཡིན་ནའི་ལས་བྱམས་སྙིང་རྗེ་ཁ་ལ་འཁྱེར་བྱས་སོ་སོའི་ནང་མི་དང་བུ་ཕྲུག་མ་བྱུང་བ་ཡིན་ན། ཕར་རྒྱན་ཧང་ས་གོ་ང་ཚོ་ནང་མི་ཟུར་ད། རེད་བ་ཨ་མ་ལགས། རེད་ད་རེད་ད། ལྷན་རྒྱས་ཚོ། ང་ནི་དེ་རིང་ཁོང་ཚོས་འདུག་ང་ལོ་གསར་གྱི་གོ་སྐབས་དེ་དང་བསྟུན་བྱས་ང་ཚོའི་ནང་གི་ལྟག་སྒོ་ཕྱེ་ཤག་བསམ་བྱས་སེམས་ཁྲལ་ཅིག་ལངས་བྱུང་། སེམས་ཁྲལ་ཅིག་ལངས་བྱུང་། སེམས་ཁྲལ་མ་བྱེད། བུ་རང་གིས་མི་དམངས་ལ་ཞབས་འདེགས་ཧུར་ཐག་འབད་ཐག་བྱས་ཞུ་རོགས་བྱས་ན་ང་རང་ཚོའི་ནང་གི་ལྟག་སྒོ་དེ་དེའི་ཨ་མས་ཤ་ཏག་ཏག་བྱས་སྲུང་ཆོག་རིན་པ་མེད་པའི་ཅ་ལག་ལེན་མི་ཡོང་། ཨོ་དོགས་པ་ཡོད་པའི་མི་བཏང་མི་ཡོང་། གྲུང་པོ་མེད་པའི་སྐད་ཆ་ཁྱེར་ཡོང་མ་ཡོང་། 100%། ཡ། ཨ་ནི་ཁྱེད་རང་ཚོ་གིས་ཡ། ཤ་ཆས་ཕྱུ་པ་ཆས་སྡེར་ཁ་ཆས་ལེན་ཚར་བ་མ་རེད་པས་ནི། སེམས་ཁྲལ་མ་བྱེད། རྩིས་ཤ་ཏག་ཏག་རྒྱབ་ཚར། ད་བྱས་ན་ཕ་ཆེ།